ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་གཟའ་ལྷག་པ་ཡིན་ཙང་ཨ་ནི་ལྷག་དཀར་བཟང་། ད་དེ་རིང་ང་ཁྱེད་རང་ཚོ་ལ་བརྙན་ཐུང་དེ་ཅིག་གཟིགས་སྙིང་བྲོ། ག་རེ་སྐོར་ལ་ཡིན་ལབ་ན་ར། དེ་རིང་ང་རང་གི་སབ་སི་ཀ་རའི་བར་ཅིག་ནས་རྩ་ནས་ང་ལ་རྔན་པ་འབྱོར་སོང་ར། འདི་ང་ད་ཧང་སང་དགའ་བོ་བྱུང་། ད་ལྟ་བར་དུ་ང་རང་སབ་སི་ཀ་རའི་བར་དེ་འདྲའི་རྩ་ནས་ཨེ་འདྲ་འབྱོར་མྱོང་མེད་ར་ཡ། ད་དེ་རིང་ང་ལ་ག་རེ་སར་པ་རའི་སི་ཡིན་ལབ་ནས་རྔན་པ་བསྐུར་སོང་ལབ་ར། ང་ལ་ཕོན་སླེབས་སོང་ར། ང་ཡིད་ཆེས་བྱེད་མ་སོང་ཡ། ང་ནོར་ཡིན་གྱི་རེད་ལབ་པ། མ་རེད། ཁ་པར་ཨང་གྲངས་དང་ཚང་མ་ཁྱེད་རང་རང་རེད་ཤག་ལབ་སོང་ར། ད་ང་དངོས་གནས་སུ་འདྲ་ཅིག་ན་བསམ་སོང་། དངངས་སྐྲག་ཡོད་སྐྱེས་སོང་། ད་ག་འདྲ་ཅིག་ན་བསམ་སོང་། ཨ་ནི་རྗེས་ལ་ང་ཅོ་ཅོ་ཀླན་ཀ་བཏང་ཡིན་ར། ཀླན་ཀ་བཏང་དུས་ཙམ་པ་ཨ་ནི་ང་རང་དེ་དུས་ལེན་ཐུབ་ཡས་ལ་འགྲམ་ལ་མེད་ར། ཨ་ནི་དེ་བྱེད་དུས་ཙམ་པ་ང་ལེན་ག་འགྲོ་ཐུབ་མ་སོང་། དགོངས་དག་ཞུ་ཡ་ཡིན། ད་ལྟ་རྔན་པ་བསྐུར་མཁན་ལ་ང་ལེན་ག་འགྲོ་ཐུབ་མ་སོང་། ཨ་ནི་ང་རང་གི་ཅོ་ཅོ་ཀླན་ཀ་བཏང་ཡིན་ར། འདི་ག་རེ་བྱས་ནས་ལེན་ག་འགྲོ་ཐུབ་མེད་རྒྱུ་དེ་ང་རྗེས་ལ་ཞུས་ཆོག་ཨ་ནི་ང་ད་ད་ལྟ་དེ་པེ་ཀིང་དེ་ར། པེ་ཀེ་ཊི་དེ་ང་རྔན་པ་དེ་ཁྱོན་ཚང་མ་དུས་ལ་ཁ་ཕྱེ་སྙིང་བྲོ་སོང་ར། ག་རེ་བྱས་ན་བསམ་སོང་། ད་ཟ་ཡ་ཅིག་ད་རེད་ཤག་གོ་སོང་ར། པེ་ཀིང་ནི། ཝའོ། ད་དེ་ནང་ལོགས་ལ་ད་ར་ཡ་ང་མཐོང་ར་ཧང་སངས་ཀྱི། དེ་བུ་ལ་སྣ་ཁ་འདྲ་མི་འདྲ་བསྐུར་འདུག་ཡ། སྣ་ཁ་འདྲ་མི་འདྲ། ད་ང་ནམ་རྒྱུན་ཚིག་ཇ་ཁང་ལ་འགྲོ་ཡ་དགའ་བོ་ཅིག་ཡོད་མ་རེད་བ། ཨ་ནི་གཟིགས་དང་ལྷན་རྒྱས་དེ། ག་འདྲ་བསྐུར་ཤག་ད་ལྟ་འདི་ལ་ར་དྷ་རམ་ས་ལ་བག་ལེབ་ལབ་ཀྱི་ཡོད་ར། ང་ཡིན་ན་སྔོན་མ་ཡང་ཤེས་ཀྱི་མེད་མིང་། ད་ལྟ་དེ་བྱེད་དུས་ཙམ་པ་ཆུ་ར་བག་ལེབ་ལབ་འདུག་ཆུ་ར་བག་ལེབ་ལབ་ཀྱི་ཡོད་ས་རེད། དེ་བྱས་ཨ་ནི་ཌོ་ནཊ་དང་མ་ཕིན་དང་། མ་ཕིན་སྣ་ཁ་གཉིས་མ་འདྲ་མ་འདྲ་བྱས། ཨ་ནི་དེ་ཧོཊ་ཌོག་འདྲ་ཞིག་འདུག་ད་དེ་ངས་མིང་ཤེས་ཀྱི་མེད། དགོངས་དག་ལོ། ནམ་རྒྱུན་ཚིག་ཇ་ཁང་ལ་འགྲོ་ནས་འདི་ཅིག་དེ་འདྲའི་འགྲོ་ལ་དེ་ན་དྲན་ཟ་ཡ་དེ་འདྲའི་ང་ཞེ་དྲག་གོམས་གཤིས་ཡོད་མ་ར། དེ་ཅི་རེད་ཞེ་དྲག་ཧ་གོ་མི་འདུག་མིང་ནོར་ཡོད་ན་ནི་དགོངས་དག་ཞུ་ཡ་ར། ཨ་ནི་ད་ལྟ་ཁོས་ཀྱི་བེ་ཀ་རི་དེ་ལ་ར། བེ་ཀ་རི་ཡོད་ཡོད་སྐད་གྲགས་ཚོ་རེད། ད་ལྟ་ག་པར་ཕྱོགས་ལ་ཡོད་ལབ་ན་ནོར་བུ་གླིང་ག་ཡ་གང་ས་ཡ་དེ། ད་ལྟ་དེ་དང་སྒྲོལ་མ་གླིང་། ཨ་ནི་དགོན་པ་ཡ། ཨོ་དེ་ཕྱོགས་ལ་ཡ། སྒོར་གཞས་འཁྲབ་ས་ཡོད་ར། ཨོ་དེ་ལམ་ཁ་དེ་ལ་སྒོར་གཞས་འཁྲབ་ས་འགྲམ་འདྲ་བོ་ཅིག་ལ་ཨ་ནི་ཁོས་ཀྱི་ཚིག་ཇ་ཁང་ཡོད་རེད། ཨ་ནི་དེ་ལ་ཁོས་ཀྱི་སྣ་ཁ་ག་ཅུ་མང་ཅུ་བཟོས་འདུག་ཡ། ཡོད་ཞིམ་ཉག་པོ་བཟོས་འདུག་ཨ་ནི་དེ་བྱས་དེ་ར། ཨ་ནི་ངའི་བུ་མོ་ག་དུས་ན་ར་དེ་ནི་ཡར་འགྲོ་དུས་ཙམ་པ་ཌོ་ནཊ་ཟ་གི་ཡང་ན་མ་ཕིན་ཟ་གི་ལབ་ནི་ར་རྙོག་དྲ་ཡོད་ཤིག་ཞིམ་པོ་ཡོད་བཟོས་རེད་ཡ། ཨ་ནི་དེ་བྱས་དུས་ཙམ་པ་སྣ་ཁ་ག་ཅུ་མང་ཅུ་ཡོད། ད་ང་གོ་ཡ་ལ་མི་གཞན་པ་ཟ་ནི་པ་ནི་གོ་སོང་ར། ཁོས་ཀྱི་ཚིག་ཇ་ཁང་དེ་ལ་ད་ལྟ་འདི་ག་རེ། ཆུ་ར་བག་ལེབ་ལབ་དེ་ཁོ་རང་གི་ད་ཡག་ཤོས་ཅིག་ཆགས་བསྡད་ཡོད་ས་རེད། ཨ་ནི་དེ་བྱེད་དུས་ཙམ་པ་ལྷན་རྒྱས་དེ་དེ་བ་སླེབས་པ་ཡིན་ན་ར་ཁོང་གི་ཚིག་ཇ་ཁང་ལ་ཕེབས་ད་ར། དངོས་གནས་ཀྱི་ཞིམ་པོ་འདུག་ལབ། ཨ་ནི་ད་ལྟ་བར་ཐི་ཌེ་གི་ཀེག་པ་ནི་ཁོ་ལ་སྔོན་ནས་ཁོ་ར་ཨོ་ཌར་སྤྲད་པ་ཡིན་ན་ཁོས་ཀྱི་ཌེ་ཀོ་རེ་ཤན་དེ་ཚོ་དཔེ་སྙིང་རྗེ་མོ་བྱེད་ཀྱི་འདུག་ལབ་སོང་ར། སོ་སོ་གི་འགྲེལ་བཤད་རྒྱབ་པ་ནང་བཞིན་ར། དེ་བྱེད་དུས་ཙམ་པ་ཨ་ནི་དངོས་གནས་ཀྱི་ཧང་སང་ཞིམ་པོ་འདུག་ར། དེ་བྱས་དེ་ག་ནང་བཞིན་ཁོ་རང་ངའི་གི་སབ་སི་ཀ་རའི་བར་ཅིག་རེད། ང་དཔེ་འཆམ་པོ་དེ་འདྲ་མེད་ར། ངོ་དེ་འདྲ་གང་ཤེས་ཀྱི་མེད། ཨ་ནི་དེ་བྱེད་དུས་ཙམ་པ་ད་ལྟ་ད་ཚར་ཁ་ཤས་ཚར་གཉིས་གསུམ་ཅིག་ཟ་སྙིང་ཡོད་ང་ཡ། དེ་ཤི་རིང་ག་ལ་ཡོད་ཞིམ་པོ་བྱུང་སོང་ར། ཨ་ནི་ད་ལྟ་དེ་ཧོབ་ཏེ་མེད་ལ་ཨ་འདྲའི་རྔན་པ་བསྐུར་ཤག་ལབ་ར། སུ་ར་ཅིག་ན་བསམ་སོང་། ང་རང་དངངས་སྐྲག་ཡོད་སྐྱེས་སོང་ར་ཡ། རྗེས་ལ་འབྱོར་དུས་ཙམ་པ་ར་ཡ་དེ་ཟ་ཡ་ཅིག་ད་རེད་ཤག་ད་ངས་ཧ་གོ་སོང་ར། ནང་ལོགས་ལ་ད་ར་སྣ་ཁ་ག་ཅུ་མང་ཅུ་བཟོས་ཤག་ཡ། དེ་ཁོ་རང་རང་གིས་བཟོས་ཀྱི་ཡོད་རེད། ད་ཁོ་རང་རང་གི་ཚིག་ཇ་ཁང་ནས་བཟོས་ཀྱི་ཡོད་རེད། ཨ་ནི་དེ་བྱེད་དུས་ཙམ་པ་ཁྱེད་རང་ཚོ་པས་ཅིག་བྲོ་བ་དེ་ཅིག་མྱོང་གི་རེད། ཨ་ནི་ད་ཡོད་ཞིམ་པོ་རེད་ཡ། ཨ་ནི་དེ་བྱས་ནས་དེ་རིང་ང་རང་ལ་རྔན་པ་ཧོབ་ཏེ་མེད་ལ་འབྱོར་ར། ང་དགའ་བོ་དཔེ་བྱུང་སོང་། ད་དེ་རེད་ར། ཨ་ནི་ཐེངས་མ་དང་པོ་ཡིན་ར། ཨ་ནི་དེ་བྱེད་དུས་ཙམ་པ་ད་མི་མང་ཆེ་གིས་ཨེ་འདྲའི་རྔན་པ་འབྱོར་ཟེར་བི་ཌི་ཡོ་རུ་བཟོས་ད་ཡ། ཨ་དེ་བྱས་ང་ག་བི་ཌི་ཡོ་ཧོབ་ཏེ་མེད་ལ་མི་འདྲ་བཟོས་ཀྱི་ཅིག་ཀླད་པ་ནང་ཧོབ་ཏེ་མེད་སླེབས་སོང་ར། དགའ་སྣང་གི་ག་རེ་ཚོར་སྣང་དེ་སྐྱེས་སོང་ར། དགའ་བོ་གི་ཚོར་སྣང་དེ་སྐྱེས་སོང་ར། ཨ་ནི་དེ་ང་བི་ཌི་ཡོ་བཟོ་སྙིང་བྲོ་སོང་ར་ཡ། དེ་བྱས་ནས་ངས་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡིན་དེ་ག་ལ་ར། ཨ་ནི་ད་ལྟ་ཁོང་གིས་ང་ནོར་བུ་གླིང་ག་ནས་ད་ལྟ་ཚིག་ཇ་ཁང་ཁོང་ག་ཅི་རེད། ཨ་ནི་ཁོང་གིས་ང་ལ་ད་དེ་འདྲའི་རྔན་པ་དེ་འདྲའི་བསྐུར་ཡ་དྲན་པ་དེ་ལ་ཐུགས་རྗེ་གནང་ལབ། ང་སྣང་བ་ཡིད་ལ་མེད་ད་ར། འབྱོར་སོང་། དཔེ་དགའ་བོ་བྱུང་སོང་། སང་ཞུ་གི་ར་ཞོགས་ཇ་བཟོས་མ་རེད་ཡ། དེ་ནས་རང་ཟས་བྱ། འོ་དེ་རེད། འདི་བ་ལ་སྣ་ཁ་གང་ཅི་མང་ཅི་བསྐུར་ཤག་ང་དཔེ་དགའ་བོ་བྱུང་། ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན་ར། ད་ད་ལྟ་ངེད་ཀྱི་ཀེག་བཀག་དགོས་ཡ་དེ་ག་རེ་ཡིན་ལབ་ན་ར་ཡ། ཕྱི་ལོགས་ལ་ཡོད་ཡོད་དེ་རིང་གཟའ་ལྷག་པ་ར་ཡ། ད་ལྟ་ཨ་ནི་ད་ལྟ་ཕྱི་དྲོ་དེ་དགོང་དག་དེ་འབྱོར་སོང་ར། ཆུ་ཚོད་6པ་ཡོལ་དེ་བ་དེ་ནི་རེད། ཨ་ནི་ཆར་པ་ཡོད་ཤུགས་ཆེན་པོ་རྒྱག་གི་འདུག་ངའི་སྐད་གོ་གི་ར་མི་འདུག་ཡ། ཨ་ནི་དེ་བྱས་ནས་ང་སྐད་བཀག་དགོས་ཐུག་སོང་ར། དེ་བྱས་ནས་ང་འདི་ག་ལ་བརྙན་ཐུང་ཐུང་ཐུང་ཞིག་བཟོ་དགོས་བསམ་སོང་། ཨ་ནི་ངས་ཀྱི་ཅིག་བཟོས་པ་ཡིན། ཨ་ནི་ད་འདི་ང་རང་གི་ག་ལ་ར་མི་ཚེ་ལ་ད་ང་རང་གི་སབ་སི་ཀ་རའི་བར་ནི་རྔན་པ་ཐེངས་མ་དང་པོ་དེ་ཡིན། དེ་བྱས་ཏེ་རྟེན་འབྲེལ་བཟང་པོ་ཅིག་ལ་ཁ་ལ་ཟས་ཞིམ་པོ་ཟ་ཡ་གི་རྟེན་འབྲེལ་བཟང་པོ་ཅིག་ཚོར་གྱི་འདུག་ར། ཨ་ནི་ འོ་དེ་འདྲ་ཅིག་ལ་ང་རང་ངོས་འཛིན་བྱེད་ཀྱི་ཡོད་ར། ཨ་ནི་དེ་བྱེད་དུས་ཙམ་པ་ང་དགའ་བོ་དཔེ་བྱུང་། དེ་བ་ལ་སྣ་ཁ་གང་ཅི་མང་ཅི་བསྐུར་ཤག་དངོས་གནས། ཟ་མྱོང་སྐྱོ་དང་མ་མྱོང་སྐྱོ་དང་ཚང་མ་བསྐུར་ཤག་དེ་བྱེད་དུས་ཙམ་པ་ང་དཔེ་དགའ་བོ་བྱུང་། ང་རང་ནང་མི་ཚང་མ་ལ་ཡིན་ལབ་ནས་རྔན་པ་བསྐུར་ཤག་ར། ཨ་ནི་ཅི་ཅོ་ཐུགས་རྗེ་གནང་ཞུ་ཡ་ཡིན་འདུག་ཨ་ནི་དེ་ད་ལྟ་སྐུ་ཉིད་དེ་ངེད་ཀྱི་ད་ལྟ་ལ་ས་དེ་ཁོང་གི་དེ་བེ་ཀ་རི་དེ་ད་ལྟ་དེ་ཕྱོགས་ལ་ཡོད་རེད། ནོར་བུ་གླིང་ག་རང་གི་ར་སྒོར་གཞས་འཁྲབ་ས་ལམ་ཁ་ཡོད། སྒྲོལ་མ་གླིང་དགོན་པ། ཨ་ནི་དགོན་པ། འོ་དེ་ཡ་ལམ་ཁ་དེ་ནས་ཡར་འགྲོ་ན་ཁོང་གི་ཚིག་ཇ་ཁང་ཡོད་རེད། ཨ་ནི་ཁྱེད་རྣམ་པ་གལ་སྲིད་ཕྱི་དྲོ་དེ་བ་ལ་ཡང་དེ་ད་ག་འདྲའི་ཞིམ་ཉག་ཁོ་བསྐུར་ཤག་ར། ཨ་ནི་སྣ་ཁ་གང་ཅི་མང་ཅི་འདུག་དེ་བྱེད་དུས་ཁྱེད་རང་ཚོ་དུས་ཚོད་སྟོང་པ་དེ་བ་ལ་ཡང་ཚིག་ཇ་ཁང་ལ་འདྲ་བྱས་ནས་ནོར་བུ་གླིང་ག་ག་པར་ཟེར་ཡོད་རེད་བསམ་པ་ཡིན་ན་ར། ངེད་ཀྱི་བརྙན་ཐུང་གཟིགས་མཁན་དེ་འདྲ་ཡོད་པ་ཡིན་ན། ད་ལྟ་དེ་ཨ་ནི་དགོན་པ་ལའིན་ཡོད་ར། འདི་ཕྱོགས་ལ་ཡ་སྒོར་གཞས་འཁྲབ་ས་ལའིན་དེ་ལ་རང་ལག་པ་ཡར་འགྲོ་དུས་ཙམ་པ་ལག་པ་གཡོན་ཕྱོགས་ལ་ཡོད་རེད། ཚིག་ཇ་ཁང་ཨ་འདྲ་ཞིམ་པོ་བཟོས་རེད་ར། ཁྱེད་རྣམ་པ་ཅིག་བྲོ་བ་ཅིག་ལྟ་ད་ར། ཨ་ནི་ཞིམ་པོ་དཔེ་ཡོད་རེད། ཅོ་ཅོ་མིང་བསོད་ནམས། བསྟན་འཛིན་བསོད་ནམས་ཡིན་ས་འོ། དགོངས་དག་ད་མིང་གལ་སྲིད་དེ་གུ་ཤི་ལོ་ཡོད་ན་ནི་དགོངས་དག་ཞུ་ཡ་ཡིན། ང་ད་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ང་དེ་ཁྱེད་ཚང་མ་མཉམ་དུ་ཤེར་བྱེད་ཡིན་ཁྲོ་སི་བྱེད་ནི་ར། ཨ་ནི་ཡ་ཡ་ཨ་ནི་དེ་ཙམ་ཡིན།